དེ་ནས་བརྟེན་པའི་གི་བྱེད་རྒྱུ་གསུངས་པ་ད་གཅིག་གང་གི་གནས་སུ་གང་གྱུར་པ་དེ། དཔེར་ན་སེམས་ཅན་གྱི་འཇིག་རྟེན་གྱི་སྣོད་ཀྱི་འཇིག་རྟེན་ལྟ་བུའོ། ད་ང་ཚོ་བརྟེན་པའི་གི་བྱེད་རྒྱུ་ཟེར་ཡ་འདི་དཔེར་ན་འདིའི་ཅོག་ཙེ་འདྲ་བོ་ཅིག་ཡིན་ན་འདི་དཔེ་ར་འདི་གི་བརྟེན་པའི་བྱེད་རྒྱུ་རེད། དེ་ནང་བཞིན་དུ་སྤྱི་ཡོངས་བསམ་བློ་བཏང་བ་ཡིན་ན་སྣོད་ཀྱི་འཇིག་རྟེན་དེ་ང་རང་ཚོ་སྣོད་ཀྱི་འཇིག་རྟེན་འདི་ལ་བརྟེན་པའི་གི་སེམས་ཅན་རྣམས་ཀྱི་བྱེད་རྒྱུ་རེད། དེ་ལ་བརྟེན་པའི་བྱེད་རྒྱུ་ཟེར་གྱི་རེད། བྱེད་རྒྱུ་འགྲོ་ཚུལ་རྟེན་བརྟེན་པའི་ཐོག་ནས་བྱེད་རྒྱུ་འགྲོ་གི་ཡོད་རེད་དེ། དེ་ནས་བརྟེན་བྱ། བརྟེན་བྱའི་བྱེད་རྒྱུ། གསལ་བའི་ཐབས་ཀྱིས་གསལ་བའི་བྱེད་རྒྱུ་ནི་དཔེར་ན་གཟུགས་ཀྱི་སྣང་བ་ལྟ་བུ་དང་། ད་གཟུགས་འདྲ་བོ་ཅིག་གསལ་པོ་ཆགས་ཡག་གི་ཐབས་ཀྱི་ཐོག་ནས་དེ་ནི་གསལ་པོ་བཟོ་ཡ། དཔེར་ན་གཟུགས་ཀྱི་སྣང་བ་མེ་ལོང་ལྟ་བུ་དེ་རེད་ད། མེ་ལོང་ལྟ་བུ་དེ་དེ་ནས་གཞན་ལ་ཕར་བསྟན་པར་བྱ་བའི་གི་དེ་ནི་བྱེད་རྒྱུ་ཟེར་གྱི་རེད། ངའི་གདོང་པ་དེ་ང་རང་ཚོ་བསྟན་དགོས་ཀྱི་ན་ཨེ་འདྲ་བྱས་ན་ལྟ་ཐུབ་ཀྱི་མི་འདུག་ཚུར་མིག་དེ་ག་ཚད་ཚུར་ཨེ་འདྲ་བྱས་ན་ལྟ་ཐུབ་ཀྱི་མི་འདུག་དེ་ཡིན་དུས་ཕ་གིའི་མེ་ལོང་ཅིག་འཁྱེར་ཡོང་ན་དེ་ནས་ལྟ་བ་ཡིན་ན་གཟུགས་དེ་གསལ་པོ་བསྟན་ཐུབ་ཀྱི་རེད། དེ་ཡིན་དུས་བསྟན་པར་བྱ་བའི་བྱེད་རྒྱུ་ཟེར་གྱི་རེད། དེ་ལ་བསྟན་བྱའི་བྱེད་རྒྱུ། དེ་ནས་འགྱུར་བའི་བྱེད་རྒྱུ་ནི་དཔེར་ན་བཙོ་བ་ལ་སོགས་པའི་མེ་ལ་སོགས་པ་ལྟ་བུ། ད་མེ་གིས་འགྱུར་བ་བཏང་འགྲོ་གི་རེད་བ། ཁ་ལག་འདྲ་ཅིག་ན་མ་ཚོས་པ་དེ་ཚོས་པ་ལ་འགྱུར་འགྲོ་གི་ཡོད་རེད། ཤིང་འདྲ་བོ་ཅིག་ན་མ་ཚིག་པ་ཚིག་པ་ལ་འགྱུར་འགྲོ་གི་ཡོད་རེད། ཆུ་འདྲ་བོ་ཅིག་ན་མ་ཁོལ་བ་ཁོལ་བ་ལ་འགྱུར་འགྲོ་གི་རེད། དེ་དུས་དེ་ཚོ་ལ་འགྱུར་བའི་བྱེད་རྒྱུ་ཟེར་གི་རེད། བྱེད་རྒྱུ་དང་། དེ་ནས་འབྲལ་བའི་བྱེད་རྒྱུ་རེད། འབྲལ་བའི་བྱེད་རྒྱུ་དེ་ཕར་ཁ་ཁ་བཏང་བྱེད་ཀྱི་བྱེད་རྒྱུ། ད་འདི་ན་ག་རེ་གསུངས་འདུག་ཟེར་ན། དཔེར་ན་བརྔ་བར་བྱ་བ་ལ་སོགས་པའི་ཟོར་བ་ལྟ་བུ་དང་། ད་ཟོར་བ་འདྲ་བོ་ཅིག་ན་དང་པོ་ཞིང་ཁའི་ནང་ལ་རྩྭ་སྐྱེས་སྡོད་དུས་ཙང་ནས། ཞིང་ཁ་དེ་དང་མཉམ་དུ་འབྲེལ་ཏེ་ཡོད་རེད། ད་ཟོར་བ་དེ་གིས་རྩྭ་དེ་ཞིང་ཁ་གཉིས་ཁ་ཁ་བཟོ་འགྲོ་གི་རེད་བ། དེ་རེད། དེ་མ་ཟད་ང་ཚོ་ཁ་སྤུ་གཏུབ་ཡག་དེ་ཚོ་ཡང་འབྲལ་བའི་བྱེད་རྒྱུ་རེད་བ། ཁོ་གདོང་པ་དང་ཁ་སྤུ་གཉིས་ཕར་དབྱེ་ཞིབ་སོ་སོ་ཁ་ཁ་བཏང་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་དེ་ལ་སོགས་པ་དེ་ལ་འབྲལ་བའི་བྱེད་རྒྱུ་ཟེར་ལབ་ཀྱི་ཡོད་རེད། ད་བྱེད་རྒྱུ་འགྲོ་ཚུལ་དེ་འདྲའི་ཐོག་ནས་འགྲོ་གི་ཡོད་རེད། དེ་ནས་གཞན་དུ་སྒྱུར་བར་བྱེད་པའི་བྱེད་རྒྱུ། ད་གཞན་དུ་སྒྱུར་བར་བྱེད་པའི་བྱེད་རྒྱུ་ཟེར་ཡག་དེ་མགར་ར་ལ་སོགས་པ་རེད། མགར་ར་ཟེར་ཡོད་བ་ང་ཚོ། གསེར་བཟོ་མཁན་གྱི་མགར་ར་དེ་འདྲ། དེ་ཚོ་གིས་གཞན་ནས་གཞན་དུ་བསྒྱུར་འགྲོ་གི་རེད། ད་ལྟ་ཁྱོད་རང་གིས་དེ་ནས་གསེར་གྱི་ལག་པ་ལ་གོན་ཡག་གི་གདུ་བུ་དེ་འདྲ་ཅིག་ཁོ་ལ་སྤྲད་ཤོག་དང་། འདི་དེ་ནས་ཨ་མཆོག་ལ་བཏགས་ཡག་བཟོ་ཤོག་ན་ཁོས་དེའི་ལག་པ་ལ་གོན་ཡག་གི་གདུ་བུ་དེ་གཞན་ལ་ཕར་བསྒྱུར་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ལ་སྒྱུར་བར་བྱེད་པའི་བྱེད་རྒྱུ། དེ་ནས་མ་བྱན་ལ་སོགས་པ་ཡང་སྒྱུར་བར་བྱེད་པའི་བྱེད་རྒྱུ་རེད་དོ། མ་ཚོས་རྒྱུ་ཚང་མ་ཚོས་པ་ལ་བསྒྱུར་འགྲོ་གི་རེད་ཁོ་གིས། འོ་དེ་འདྲ་ཡིན་དུས་སྒྱུར་བར་བྱེད་པའི་བྱེད་རྒྱུ། སྲས་མགར་ལ་སོགས་པ་ལྟ་བུ་དང་། དེ་ནས་ཡིད་ཆེས་པའི་གི་བྱེད་རྒྱུ་ཟེར་ཡ་དེ་ད་རྟགས་དང་གཏན་ཚིགས་ལ་སོགས་པ་རེད། དཔེར་ན་མེ་ལ་སོགས་པ་དུ་བ་ལ་སོགས་པ་ལྟ་བུ་དང་། ད་དུ་བ་དེ་ཡིད་ཆེས་པར་བྱེད་པའི་བྱེད་རྒྱུ་རེད། དེ་ནས་ང་ཚོ་དཔེར་ན་ད་ལྟ་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་། དཔྱད་གསུམ་རྣམ་པར་དག་པའི་ལུང་འདྲ་བྱས་ན་ཡིད་ཆེས་པར་བྱེད་པའི་བྱེད་རྒྱུ་རེད། རེད་བ། དཔྱད་གསུམ་རྣམ་དག་གི་ལུང་དེ་ནི་ང་ཚོ་རྒྱུད་ལ་ངེས་ཤེས་སྐྱེ་བར་བྱེད་བཅུག་གི་རེད་བ། འོ་དེ་འདྲ་ཡིན་དུས་ཡིད་ཆེས་ཀྱི་བྱེད་རྒྱུ་ཟེར་གི་རེད། དེ་ནས་གོ་བར་བྱེད་པའི་གི་བྱེད་རྒྱུ་ནི། དཔེར་ན་དམ་བཅའ་དང་གཏན་ཚིགས་ལྟ་བུ། ད་འདི་ག་ཟེར་ན་གཞན་དོན་རྗེས་དཔག་གི་ངག་དེ་རེད། ད་ལྟ་གོང་དེ་རང་དོན་རྗེས་དཔག་གི་རྟགས་དེ་རེད། རྗེས་དཔག་དེ་ལ་གཉིས་ཡོད་རེད་བ། རང་དོན་རྗེས་དཔག་ཟེར་དུས་ཙ་ནི་ག་རེ་རེད། དེ་ནས་རྟགས་དེ་རེད་བ། རྟགས་ལ་བརྟེན་ནས་སྐྱེས་པའི་གི་རྟགས་ཅན་གྱི་བློ་དེ་རེད་བ། དེ་ཡིན་དུས་ཙ་ནི་དེའི་སྐབས་སུ་ང་རང་རང་དོན་རྗེས་དཔག་ལ་བསམ་བློ་བཏང་བ་ཡིན་ན། ངས་དེ་ནས་ཡིན་ན་ལག་ལ་མེ་ཡོད་པ་ངས་རྟོགས་པར་བྱེད་དགོས་ཡོད་ན་དུ་བའི་གི་རྒྱུ་མཚན་དེ་ནས་ཡོང་གི་རེད་བ། དེ་ཡིན་དུས་དུ་བ་དེ་ག་རེ་ཟེར་ན་ཡིད་ཆེས་པར་བྱེད་པའི་བྱེད་རྒྱུ་ཆགས་འགྲོ་གི་རེད་བ། ད་ལྟ་འདི་གོ་བྱེད་ཀྱི་རྒྱུ་ཟེར་ཡ་འདི་གཞན་དོན་རྗེས་དཔག་དེ་རེད། གཞན་དོན་རྗེས་དཔག་གི་མཚན་ཉིད་ནམ་རྒྱུན་ག་རེ་བཤད་ཀྱི་རེད། ས་པཎ་གྱི་ཚད་མ་རིགས་གཏེར་ནང་འདི་གསུངས་ཡོད་རེད། གཞན་དོན་རྗེས་དཔག་རང་ཉིད་ཀྱིས་མཐོང་བ་གཞན་ལ་བསྟན་པའི་ངག་གསུངས་རེད། གཞན་དོན་རྗེས་དཔག་ཟེར་ཡ་དེ་གང་ཟག་རང་ཉིད་ཀྱིས་ཧ་གོ་ཚར་བ་ངེས་ཚར་བའི་གི་དོན་དག་དེ་ཉིད་གཞན་ལ་ཕར་སྟོན་པར་བྱེད་པའི་གི་ངག་དེ་ལ་གཞན་དོན་རྗེས་དཔག་ཟེར། གང་ཟེར་ན་གཞན་ཕ་དེའི་ངག་དེ་ལ་བརྟེན་ནས་གཞན་ཕ་རོལ་པོའི་རྒྱུད་ལ་དེའི་དོན་དུ་རྟོགས་པར་བྱེད་པའི་བློ་ཅིག་སྐྱེ་བཅུག་གི་ཡོད་རེད། རེད་བ། དེ་ལ་དེ་ནི་གོ་བར་བྱེད་པའི་གི་བྱེད་རྒྱུ་ཟེར་གི་རེད། དཔེར་ན་དམ་བཅའ་དང་གཏན་ཚིགས་ལྟ་བུ་དང་། དེ་ནས་ཐོབ་པའི་བྱེད་རྒྱུ་རེད། ད་ཐོབ་པར་བྱེད་པའི་བྱེད་རྒྱུ་དེ་ལམ་ལ་སོགས་པ་རེད། དཔེར་ན་མྱ་ངན་ལས་འདས་པ་ལ་སོགས་པའི་ལམ་ལ་སོགས་པ་ལྟ་བུ་རྣམས་ལ། དེ་ནི་ད་ལྟ་འདི་ད་གོང་དུ་སྤྱིར་བཏང་མཆན་འགྲེལ་ནང་བསྟན་ཚར་སོང་། མིག་དང་ཟས་དང་ས་དང་མར་མེ་དང་མེ་ལ་སོགས་པ་དེ་ཡི་དཔེ། དེ་ནི་ཟོར་བ་དང་བཟོ་ཤེས་དང་དུ་བ་དང་ཡིད་ཆེས་པའི་རྒྱུ་དང་ལམ་ལ་སོགས་པ་དང་དེ་འདྲ་བྱས་ནས་དེ་ནི་གཞན་རྣམ་པ་10་ཡིན་ནོ་དེ་གསུངས་རེད། ད་འདི། དེ་ན་བྱེད་རྒྱུ་10་བཤད་སོང་ཨ། འདི་བཤད་དགོས་རྒྱུ་མཚན་ག་རེ་ཆགས་ཡོད་རེད་ཟེར་ན། ད་ལྟ་འདི་སྒྲིབ་བྱེད་30་ཐམ་པ་དེ་གི་སྒྲིབ་བྱ་དགེ་སོགས་10་འདུག་བ། དེའི་དགེ་བ་ལ་སོགས་པ་10་པོ་དེ་བྱེད་རྒྱུ་10་རེད་ཟེར་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད། དེ་རྒྱག་ཡ་ཆེད་དུ་ན་བྱེད་རྒྱུ་10་གི་ནང་འགྲེལ་བཤད་རེད། འོ་ཡ། ད་དེ་ཡིན་ན་མཆན་འགྲེལ་ནས་མར་གསུངས་ཡོང་གི་འདུག་བ། འདི་སློབ་དཔོན་དབྱིག་གཉེན་གྱིས་ཕལ་ཆེར་འགྲེལ་བའི་ཚིག་ནང་བཞིན་བྱས་ན་རེད། དགེ་བ་ལ་སོགས་པ་གོ་རིམ་ནི་འདི་ལྟར་ཡིན་ཏེ། བྱང་ཆུབ་ཐོབ་པར་འདོད་པས་ཐོག་མ་ཉིད་དུ་དགེ་བའི་རྩ་བ་བསྐྱེད་པར་བྱའོ། དགེ་རྩ་བསྐྱེད་དགོས་རེད། དེ་བྱེད་དུས་ཙང་ནས་དགེ་བ་དེ་ད་ཅི་ག་རེ་བྱེད་རྒྱུ་དང་པོ། སྐྱེ་བའི་གི་བྱེད་རྒྱུ་ཟེར་ཡ་དེ་རེད། དེའི་འོག་ཏུ་དགེ་བའི་སྟོབས་བསྐྱེད་ནས་བྱང་ཆུབ་ཐོབ་པར་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་བྱང་ཆུབ་དང་ཟེར་ཡ་དེ་ད་ལྟ་བྱེད་རྒྱུ་གཉིས་པ་དེ་གནས་པའི་གི་རྒྱུ་ཟེར་ཡ་དེ་རེད་དུ་ཡོད་རེད་ཟེར་གྱི་རེད། གནས་པའི་གི་རྒྱུ། དེ་ནས་དེ་བཞིན་དུ་ད་ལྟ་འདི། འདི་གསུངས་འདུག་དགེ་བའི་རྩ་བ་བསྐྱེད་པའི་གནས་ནི་བྱང་ཆུབ་ཀྱི་སེམས་སོ། དགེ་བའི་རྩ་བ་བསྐྱེད་པར་བྱ། དེའི་འོག་ཏུ་དགེ་བའི་སྟོབས་བསྐྱེད་དེ་བྱང་ཆུབ་ཐོབ་པར་བྱ། དགེ་བའི་རྩ་བ་བསྐྱེད་པའི་གནས་ནི་བྱང་ཆུབ་ཀྱི་སེམས་སོ། དེ་ནི་དེའི་གནས་ནི་བྱང་ཆུབ་སེམས་དཔའོ། དེའི་ནི་ཕྱིན་ཅི་མ་ལོག་པ་སྤང་བ་ཡིན་པའི་ཕྱིར་ན་ཕྱིན་ཅི་མ་ལོག་པ་སྐྱེད་པར་བྱེད་པའོ། ད་དེ་ཡིན་དུས་ད་ཅི་གོང་དུ་ད་ལྟ་འདི་ད། བརྟེན་པའི་གི་རྒྱུ་དང་བརྟེན་བྱ་དང་། འོ་དེ་བཞིན་དུ་དེ་ནས་ད་འདི་འགྱུར་བ་དང་བྲལ་བ་ལ་སོགས་པ་དག་དེ་འདྲ་བྱས་ནས་མ་གོ་རིམ་བཞིན་དུ་དེ་ནས་སྦྱར་དགོས་ས་ཡིན་ན། འདི་ཡ་གི་གང་གི་འདི་མཐར་ཆགས་བྱས་ནས་ཕར་སྦྱར་བཞག་པ་ནི་ཕལ་ཆེར་ཏག་ཏག་བསྡད་ས་མ་རེད་བསམ་བསམ་འདུག་བ། ཡང་མ་དེ་དཀྲུག་དགོས་ཀྱི་ཡོད་ས་རེད། དཔེར་ན་དེ་ནི་ཕྱིན་ཅི་མ་ལོག་པ་སྤང་བ་ཡིན་པའི་ཕྱིར་ན་ཕྱིན་ཅི་མ་ལོག་པ་སྐྱེད་པར་བྱེད་པའོ་ཟེར་ཡ། ད་དེ་གི་དེ་ནི་འབྲལ་བར་བྱེད་པའི་གི་རྒྱུ་དེ་ཚོ་གསུངས་ཡོང་གི་འདུག་བ། དེའི་འོག་ཏུ་མཐོང་བའི་ལམ་ལ་ཕྱིན་ཅི་མ་ལོག་པས་བསྒོམ་པའི་ལམ་གྱི་སྒྲིབ་པ་ཐམས་ཅད་སྤང་བར་བྱ་བའོ། དེ་སྤངས་ནས་དགེ་རྩ་ཐམས་ཅད་བླ་མེད་བྱང་ཆུབ་ཏུ་བསྔོ་བར་བྱའོ། དེའི་འོག་ཏུ་བསྔོ་བའི་སྟོབས་ཀྱིས་ནི་ཆོས་ཟབ་ཅིང་རྒྱ་ཆེ་བ་བསྟན་པ་དག་ལ་མི་སྐྲག་པར་བྱའོ། དེ་ལྟར་བྱས་ནས་གཞན་དག་ལ་ཆོས་ཟབ་དང་རྒྱ་ཆེ་ཡང་དག་པར་བསྟན་པར་བྱའོ། དེ་ལྟར་ཡོན་ཏན་སྣ་ཚོགས་ཀྱི་སྟོབས་བསྐྱེད་པ་དེ་མྱུར་དུ་བླ་ན་མེད་པའི་བྱང་ཆུབ་ཏུ་ཐོབ་ནས་ཆོས་ཐམས་ཅད་ལ་དེ་ནི་དབང་ཐོབ་པའི་བདག་ཉིད་ཅན་དུ་འགྱུར་ཡོང་གི་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས་ད་ཅི་གོང་གི་དགེ་ཚོགས་10་པོ་གི་གོ་རིམ་འདྲ་བོ་དེ་དག་དེ་འདྲ་བྱས་ནས་རེད་འདོད་ཡོད་རེད། ད་དེ་ཚོ་ཚང་མ་དེ་ད་ལྟ་གོང་དུ་དེ་ནི་བྱེད་རྒྱུ་10་ཡི་བདག་ཉིད་ཅན་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། འོ་ཡ། ད་དེ་སློབ་དཔོན་དབྱིག་གཉེན་གྱིས་དེ་ནི་ད་ལྟ་འདི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་པའི་ནང་ལ་གསུངས་པའི་གི་དེ་ནི་ཅིག་བྱེད་རྒྱུ་10་པོ་གི་ད་ཚིག་འགྲེལ་ཟེར་དགོས་རེད་བ། དོན་དག་དེ་དེ་འདྲ་འདྲ་བོ་ཅིག་གི་ཐོག་ནས་མར་བསྟན་པ་ཡིན་ས་རེད། འོ་དེ་བྱས། ད་ད་ལྟ་འདི་ནས་མར་གསུམ་པ། དེ་ནས་ད་ལྟ་འདི་གཉེན་པོ་གསུམ་གྱིས་དེ་ནས་སྒྲིབ་པ་བཤད་པ་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། གཉེན་པོ་གསུམ་གྱིས་སྒྲིབ་པ་གསུངས་ཡོང་དུས་ཙང་ནས། མཆོག་དང་ཕ་རོལ་ཕྱིན་ས་ལ། སྒྲིབ་པ་དག་ནི་གཞན་ཡིན་ནོ། ད་འདིའི་གཉེན་པོའི་ཕྱོགས་ཀྱི་སྒྲིབ་པ་དེ་ལ། གཉེན་པོ་གསུམ་གྱི་སྒྲིབ་པ་དེ་ལ་དེ་ནི་མདོར་བསྟན་དང་རྒྱས་བཤད་རྣམ་པ་གཉིས་ཡོང་བ་རེད། དང་པོ་མདོར་བསྟན་རེད། དེ་ནས་བྱང་ཆུབ་ཀྱི་ཕྱོགས་དང་ཟེར་ཡ་དེ་གཉེན་པོ་སྡེ་ཚན་གཅིག་དེ་རེད། བྱང་ཆུབ་ཕྱོགས་དང་ཟེར་ཡ་དེ་གི་བྱང་ཆུབ་ཕྱོགས་ཀྱི་ཆོས་37་དེ་བཤད་ཡོང་གི་ཡོད་རེད། འདི་སོང་བྱང་ཕྱོགས་37་ཟེར་ཡ་དེ། ད་བྱང་ཆུབ་ཕྱོགས་ཀྱི་ཆོས་37་གསུངས་དུས་ཙང་ནས་སྤྱིར་བཏང་གི་དབང་དུ་བྱས་པ་ཡིན་ན་བྱང་ཕྱོགས་37་དེ་ལ་གཞི་ཡི་ངོ་བོ་ཉིད་དུ་གྱུར་པའི་བྱང་ཕྱོགས་37། ལམ་གྱི་ངོ་བོ་ཉིད་དུ་གྱུར་པའི་བྱང་ཕྱོགས་37། འབྲས་བུའི་ངོ་བོ་ཉིད་དུ་གྱུར་པའི་བྱང་ཕྱོགས་37་ཟེར་ནས་བཤད་དགོས་ཀྱི་ཡོད་བ། དགོངས་གཅིག་ནང་ལ་བྱང་ཕྱོགས་37་བདེ་གཤེགས་སྙིང་པོར་ཡོད་གསུངས་རེད། ད་ད་ལྟ་འདི་ནས་གཙོ་བོ་གཉེན་པོའི་ཕྱོགས་ཀྱི་དེ་ནས་བྱང་ཕྱོགས་37་དེ་བཤད་དགོས་དུས་ཙང་ནས་ལམ་གྱི་ཕྱོགས་ཀྱི་བྱང་ཕྱོགས་37་དེ་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད་དེ། ད་ལམ་གྱི་ཕྱོགས་ཀྱི་བྱང་ཕྱོགས་37་དེ་གཉེན་པོ་ལ་འགྱུར་ཡོང་དུས་ཙང་ནས་ལམ་ལ་སྦྱར་དགོས་རེད་བ། དེ་སྦྱར་དུས་ཙང་ནས་འདི་ལ་སྦྱར་ཚུལ་མི་འདྲ་བ་གཉིས་གདའ་བ། ད་ལྟ་མཛོད་རྩ་འགྲེལ་ནང་ནས་གསུངས་ནས་བྱང་ཕྱོགས་37་དེ་ལམ་ལ་སྦྱར་སྟངས་གཅིག་དང་། མངོན་པ་ཀུན་བཏུས་ཀྱི་ནང་ནས་གསུངས་པ་ནང་བཞིན་བྱས་ནས་བྱང་ཕྱོགས་37་ལམ་ལ་སྦྱར་སྟངས་གཉིས་ཡོང་གི་ཡོད་རེད། དེ་བྱེད་དུས་ད་ལྟ་འདི་དཔེར་ན་མཛོད་རྩ་འགྲེལ་གྱི་སྐབས་ལ་དེ་ནས་བྱང་ཕྱོགས་37་དེ་ལམ་ལ་སྦྱར་ཚུལ་འདྲ་བོ་བྱས་པ་ཡིན་ན། དེ་ནས་ད་ལྟ་འདི་ཚོགས་ལམ་དེ་ལ་ཆེ་འབྲིང་ཆུང་གསུམ་ཟེར་ནས་ཕྱེ་གི་མ་རེད། ཚོགས་ལམ་དེ་ལ་གཅིག་རང་བརྩི་གི་རེད། དེ་ལ་དྲན་པ་ཉེ་བར་བཞག་པ་བཞི་དེ་ཚོགས་ལམ་ལ་སྦྱར་ཡོང་གི་ཡོད་རེད། དེ་ནས་ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ་ཟེར་དེ་སྡེ་ཚན་བཞི་པོ་དེ་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་ལ་སྦྱར་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་ད་ག་རེ་ཟེར། སྟོབས་ལྔ། བྱང་ཆུབ་ཀྱི་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར་སླེབས་ཀྱི་འདུག་བ། དེ་ལ་དེ་ནས་བྱེ་བྲག་སྨྲ་བའི་གི་གོ་རིམ་དཀྲུག་ཡོང་གི་ཡོད་རེད། གོ་རིམ་དཀྲུག་དཀྲུག་བཏང་ནས་ག་རེ་ཟེར་ཡོད་ཟེར་ན། འཕགས་ལམ་ཡན་ལག་བདུན་དེ་མཐོང་ལམ་ལ་ཚུར་སྦྱར་ཡོང་གི་ཡོད་རེད། བྱང་ཆུབ་ཡན་ལག་བདུན་དེ་སྒོམ་ལམ་ལ་མར་སྦྱར་འགྲོ་གི་རེད། དེ་གོ་རིམ་ག་རེ་བྱས་ནས་དཀྲུག་དགོས་རེད་ཟེར་ན། དངོས་གནས་བྱས་ན་གོ་རིམ་རྒྱུད་ལ་སྤྱི་ཚོགས་འགྲོ་བ་བྱས་ན་འཕགས་ལམ་ཡན་ལག་བདུན་དེ་སྔོན་ལ་སྐྱེ་གི་རེད། ག་རེ་ཟེར། བྱང་ཆུབ་ཡན་ལག་ད་ལྟ་འཕགས་ལམ་ཡན་ལག་བརྒྱད་དེ་སྔོན་ལ་སྐྱེ་གི་རེད། བྱང་ཆུབ་ཡན་ལག་བདུན་དེ་མཇུག་ལ་སྐྱེ་གི་རེད། ཡིན་ནའི་གྲངས་ཀ་མང་ཉུང་གི་གོ་རིམ་གྱི་ཐོག་ནས་དེ་ནས་རྩ་བའི་ནང་ད་ལྟ་འདི་ནམ་རྒྱུན་ད་ལྟ་འདི་ད་བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར་བཤད་ཡོང་གི་ཡོད་རེད། ག་རེ་ཟེར་ན་བདུན་བརྒྱད་རེད་བ། དེ་དེའི་གོ་རིམ་དེ་རེད། བྱང་ཕྱོགས་37་གྱི་གཞན་དག་གོ་རིམ་ལྟ་དང་། དྲན་པ་ཉེ་བར་བཞག་པ་བཞི། ཡང་དག་སྤོང་བ་བཞི། བཞི་ཚན་གྱི་སྡེ་ཚན་འདུག་བ། རྫུ་འཕྲུལ་རྐང་པ་བཞི་ཟེར་བཞི་ཚན་འདུག་བ། དེ་ནས་དབང་པོ་ལྔ། སྟོབས་ལྔ་ཟེར་དུས་ལྔ་ཚན་འདུག་བ། བྱང་ཆུབ་ཡན་ལག་བདུན་ཟེར་དུས་བདུན་ཚན་འདུག་བ། འཕགས་ལམ་ཡན་ལག་བརྒྱད་ཟེར་དུས་བརྒྱད་ཚན་འདུག་བ། དེ་འདྲ་བྱས་ནས་ཡར་གྲངས་ཀ་མང་རུ་མང་རུ་གོ་རིམ་སྟོན་ཡོང་དུས་ཙམ་ནས་བྱང་ཆུབ་ཡན་ལག་བདུན་དང་འཕགས་ལམ་ཡན་ལག་བརྒྱད་དེ་ཡར་མར་གོ་རིམ་དཀྲུག་བཞག་པ་རེད། རྒྱུད་ལ་སྐྱེ་ཡོང་དུས་ཙམ་ནས་མཐོང་ལམ་གནས་སྐབས་སུ་འཕགས་ལམ་ཡན་ལག་བརྒྱད་སྐྱེ་གི་རེད། དེ་ནས་སྒོམ་ལམ་གནས་སྐབས་སུ་བྱང་ཆུབ་ཡན་ལག་བདུན་རེད་ཟེར་དེ་འདྲ་གསུང་གི་ཡོད་རེད་ད། དེ་ཡིན་དུས་མཛོད་ཀྱི་སྐབས་སུ་སྦྱར་ཚུལ་དེ་འདྲ་ཅིག་རེད། ད་དེ་ནས་ཀུན་བཏུས་ཀྱི་གནས་སྐབས་སུ་སྦྱར་ཚུལ་དེ་ད་ང་ཚོ་དྭགས་པོ་རིན་པོ་ཆེ་གི་ཐར་རྒྱན་ནང་ལ་གསུངས་ཡོང་གི་འདུག་བ། ཐར་རྒྱན་གྱི་མ་གི་དེ་ལམ་བཤད་ཡོང་བའི་སྐབས་སུ་སྦྱར་ཚུལ་ཅིག་འདུག་བ། དེའི་སྦྱར་ཚུལ་དེ་མངོན་པ་ཀུན་བཏུས་ནང་ནས་གསུངས་པ་དང་སྦྱར་ཚུལ་གཅིག་པ་རེད། དེ་ལ་ག་རེ་སྦྱར་གྱི་ཡོད་རེད་ཟེར་ན། ཚོགས་ལམ་དེ་ལ་ཆུང་འབྲིང་ཆེ་གསུམ་དབྱེ་དགོས་རེད། ཚོགས་ལམ་ཆུང་ངུ་ལ་དྲན་པ་ཉེ་བར་བཞག་པ་བཞི། ཚོགས་ལམ་འབྲིང་ལ་ཡང་དག་སྤོང་བ་བཞི། ཚོགས་ལམ་ཆེན་པོ་ལ་རྫུ་འཕྲུལ་རྐང་པ་བཞི་ཟེར་ནས་དེའི་སྡེ་ཚན་གསུམ་པོ་དེ་ཚོགས་ལམ་སྐབས་ལ་སྦྱར་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་ད་ག་རེ་ལྷག་དབང་པོ་ལྔ་དང་སྟོབས་ལྔ་སླེབས་སོང་། དབང་པོ་ལྔ་དང་སྟོབས་ལྔ་ཟེར་ཡ་དེ་སྦྱོར་ལམ་བཞི་ལ་སྦྱར་དགོས་རེད། སྦྱོར་ལམ་བཞི་ལ་སྦྱར་དུས་ཙམ་ནས་དྲོད་དང་རྩེ་མོ་གཉིས་ཀྱི་སྐབས་ལ་དབང་པོ་ལྔ་ཟེར་ལབ་དགོས་རེད། ཉམས་ལེན་དད་པ་བརྩོན་འགྲུས་དྲན་པ་ཏིང་འཛིན་ཤེས་རབ་དེ་ལྔ་པོ་དེ་ལ་སྦྱོར་ལམ་དྲོད་ཀྱི་ཉམས་སུ་ལེན། དྲོད་དང་རྩེ་མོ་གཉིས་ཀྱི་སྐབས་སུ་དེ་འདྲའི་གི་ཉམས་ལེན་དེ་ལ་དབང་པོ་ལྔ་ཟེར་ལབ་དགོས་ཡོད་རེད། ག་རེ་ཟེར་ན། སྤང་བྱ་མི་མཐུན་པའི་ཕྱོགས་སྤོང་བར་བྱེད་པ་ལ་དབང་ཐོབ་པར་བྱ་བའི་ཆེད་དུ་སྒོམ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དབང་པོ་ལྔ་ཟེར་ལབ་དགོས་རེད། ད་དེ་ནས་སྦྱོར་ལམ་བཟོད་པ་དང་ཆོས་མཆོག་གཉིས་སྐབས་སུ་ཡིན་རྒྱུ་དེ་ག་རང་རེད། ད་ལྟ་འདི་རྫུན་ད་ལྟ་ག་ཟེར། དྲན་པ་ཏིང་འཛིན་ཤེས་རབ་ལ་སོགས་པ་ད་དེ་འདྲའི་གི་ལྔ་པོ་དེ་རེད་མཛད། ཡིན་ན་ཡང་དེ་འདྲ་བོ་དེ་གིས་རང་གི་མི་མཐུན་པའི་ཕྱོགས་མར་ཟིལ་གྱིས་གནོན་ནས་སྟོབས་ཆེན་པོ་ཆགས་པའི་སྐབས་ཡིན་སོང་དུས་ཙང་ནས་དེ་ནི་སྟོབས་ལྔ་ཟེར་མིང་བཏགས་ཡོང་གི་ཡོད་རེད་ཟེར་གི། དེ་ཡིན་དུས་དབང་པོ་ལྔ་དེ་དྲོད་རྩེ་གཉིས་ཀྱི་སྐབས། དེ་ནི་སྟོབས་ལྔ་པོ་དེ་བཟོད་མཆོག་གཉིས་ཀྱི་སྐབས་ལ་སྦྱར་ཡོང་གི་ཡོད་རེད་བ། དེ་ནི་བྱང་ཆུབ་ཡན་ལག་བདུན་དེ་མཐོང་ལམ་ལ་སྦྱར་དགོས་རེད་ད། མངོན་པ་ཀུན་བཏུས་ནས་ཡར་མར་དཀྲུག་དགོས་ཡ་ཡོད་མ་རེད། བྱང་ཆུབ་ཡན་ལག་བདུན་དེ་མཐོང་ལམ་ལ་སྦྱར། འཕགས་ལམ་ཡན་ལག་བརྒྱད་དེ་སྒོམ་ལམ་ལ་སྦྱར་ནས་ད་དེ་འདྲ་ཞིག་ན་གསུངས་ཡོང་གི་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་སྤྱིར་བཏང་བྱང་ཕྱོགས་37་ད་ལྟ་གཉེན་པོའི་ཕྱོགས་ཀྱི་བྱང་ཕྱོགས་ཕྱོགས་ཀྱི་ཆོས་37དེ་ལམ་ལ་སྦྱར་ཚུལ་དེ་འདྲ་ཞིག་འདུག་ད་དེ་ད་ག་ཚོད་ཞར་བྱུང་ཡིན་ད། དྲན་གསོ་བཏང་ཡ་ཆེད་ཐུགས་དྲན་གསོ་ཡ་ཆེད་དུ་འོ་དེ་འདྲ་ཅིག་རེད། ད་དེ་ནས་གཉེན་པོ་སྡེ་ཚན་གཅིག་དེ་ག་རེ་ཟེར་ན་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་རེད། ད་ལྟ་གཉེན་པོ་གསུམ་ལ་སྒྲིབ་པའི་སྒྲིབ་པ་བཤད་དགོས་རེད་བ། ད་དང་པོ་གཉེན་པོ་གསུམ་ངོས་འཛིན་བྱེད་དགོས་རེད་བ། གཉེན་པོ་གཅིག་དེ་བྱང་ཕྱོགས་37རེད། གཉེན་པོ་གཅིག་དེ་ཕ་རོལ་ཏུ་ཕྱིན་པ་དྲུག་དེ་རེད། ད་ཕར་ཕྱིན་དྲུག་དང་ཕར་ཕྱིན་10ལ་སོགས་པ། ཕལ་ཆེར་འདིའི་གཞུང་ནང་ན་ཕར་ཕྱིན་10མར་བཤད་ཡོང་གི་ཡོད་རེད། ཡིན་རྒྱུ་ཕར་ཕྱིན་དྲུག་གི་དབྱེ་བ་རེད་བ། ཐབས་དང་སྟོབས་དང་སྨོན་ལམ་དང་ཡེ་ཤེས་ཟེར་ནས་དེ་ཕར་ཕྱིན་ཕྱི་མ་བཞི་པོ་དེ་ཤེས་རབ་ཀྱི་ཕར་ཕྱིན་གྱི་དབྱེ་བ་ཡིན་གསུངས་ཡོད་རེད་བ། འཇུག་པ་རང་འགྲེལ་ནང་ལ། འོ་དེ་འདྲ་བྱས་ཡོང་དུས་ཙང་ནས་གང་ལྟར་ཡང་ཕ་རོལ་ཏུ་ཕྱིན་པ་10པོ་དེ་ཡང་གཉེན་པོ་ཕྱོགས་གཅིག་རེད། དེ་ནས་ས་རེད། ས་དང་པོ་རབ་ཏུ་དགའ་བ་ལ་སོགས་པ་ནས་ས་དེ་ཚོ་གཉེན་པོ་གི་ཕྱོགས་གཅིག་རེད། དེ་བྱེད་དུས་ཙང་ནས་གཉེན་པོ་སྡེ་ཚན་གསུམ་ཆགས་སོང་། ད་འདི་ནས་མར་གཉེན་པོ་སྡེ་ཚན་གསུམ་ལ་སྒྲིབ་བྱེད་ཀྱི་སྒྲིབ་པ་དེ་ཚོ་ཡང་ད་ལྟ་གོང་དུ་བཤད་ཟིན་པའི་སྒྲིབ་པ་ལས་སྡེ་ཚན་གཞན་དག་ཅིག་ཡིན་ནོ། དེ་གི་མདོར་བསྟན་པ་ཅིག་ད་གཉིས་པ་རྒྱས་བཤད་བཟོ་ཡོང་དུས་ཙང་ནས་ད་དང་པོ་ང་ཚོ་བྱང་ཆུབ་མཆོག་གི་ཆོས་37ལ་དེ་ནས་སྒྲིབ་མཁན་གྱི་སྒྲིབ་པ་དེ་ཚོ་བཤད་དགོས་ཀྱི་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནས་དང་པོ་དེ་རེད། དེ་ལ་ག་རེ་གསུངས་འདུག་ཟེར་ན། དེ་ཡང་བྱང་ཆུབ་མཆོག་གི་ཆོས་རྣམས་ལ་སྒྲིབ་པ་ནི། གཞི་ལ་མི་མཁས་ལེ་ལོ་དང་། གཉིད་ཀྱིས་ཏིང་འཛིན་ཉམས་པ་དང་། མི་བྱེད་པ་དང་ཉམ་ཆུང་དང་། རྟག་དང་གནས་ངན་ལེན་སྐྱོན་ཆགས། ཟེར་ཡ་ད་དེ་བར་དུ། དེ་ནས་བྱང་ཆུབ་མཆོག་གི་ཆོས་37ལ་དེ་ནས་སྒྲིབ་བྱེད་ཀྱི་ད་སྒྲིབ་པ་དེ་ཚོ་བཤད་ཡོང་གི་ཡོད་རེད། འོ་ཡ། དེ་ལ་བྱང་ཆུབ་མཆོག་གི་ཆོས་རྣམས་ལ་སྒྲིབ་པ་ནི། ད་བྱང་ཕྱོགས་37ཐམས་ཅད་ངོས་འཛིན་བྱས་ཚར་བ་བྱེད་རེད་བ། ད་ངོས་འཛིན་རེ་རེ་བཞིན་དུ་ཞུ་མ་དགོས་པ་བྱེད། དེ་འདི་སྤྱི་སྡོམ་གྱི་སྒོ་ནས་37དེ་ངོས་འཛིན་བྱས་ཚར་བ་བྱེད་རེད་བ། ད་འདི་ནས་ད་ལྟ་འདི་གཞི་ལ་མི་མཁས་པ་གསུངས་པ་རེད། གཞི་ལ་མི་མཁས་པ་ཟེར་དུས་ཙང་ནས། དེ་འདིའི་སྐབས་སུ་གཞི་དེ་ག་རེ་ཟེར་ན། དེ་ནས་ཐོས་བསམ་གྱིས་གཏན་ལ་དབབ་པར་བྱ་བའི་གཞི་ཟེར་ཡ་དེ་རེད། ཐོས་བསམ་གྱིས་གཏན་ལ་དབབ་པར་བྱ་བའི་གཞི་དེ་ག་རེ་ཟེར་ན། ལུས་དྲན་པ་ལུས་དང་། ཚོར་བ་དང་། སེམས་དང་ཆོས་ཟེར་ཡ་དེ་བཞི་པོ་དེ་རེད། གཏན་ལ་དབབ་པར་བྱ་བ། ལུས་ཚོར་སེམས་ཆོས་བཞི་དེ། དེ་འདྲ་བོ་ལུས་ཚོར་སེམས་ཆོས་བཞི་དེ་ཐོས་བསམ་གྱིས་གཏན་ལ་དབབ་པར་བྱ་བ་ཡིན་དུས་ཙང་ནས། དེ་འདྲའི་གི་ལུས་ཚོར་སེམས་ཆོས་བཞི་པོ་གང་ཡིན་པ་དེ་ཉིད་ལ། ད་ཅིག་དངོས་གནས་ལུས་ཚོར་བ་སེམས་ཆོས་བཞི་པོ་དེ་གི་གནས་ཚུལ་ལ་མཁས་པ་ཅིག་ཡིན་ན་འདི་སྒྲིབ་པ་དེ་ཡོད་མ་རེད། གནས་ཚུལ་ལ་མི་མཁས་པ་ཡིན་ན་དེ་ནི་སྒྲིབ་པ་དེ་སྐྱེ་ཡོང་གི་རེད་ཟེར་གི་རེད། དེ་བྱེད་དུས་ཙང་ནས་འདི་གཞི་ལ་མི་མཁས་པས་དེ་ནི་དྲན་པ་ཉེ་བར་བཞག་པ་རྣམས་ལ་སྒྲིབ་པ་དེ་ད་གཙོ་བོ་བཞི་རེད། ལུས་མི་གཙང་བའི་རང་བཞིན་ལ་གཙང་བ་ཉིད་དུ་འཛིན་པའི་བློ། ཚོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་ལ་བདེ་བར་འཛིན་པའི་གི་བློ། སེམས་དེ་ནི་བདག་མེད་ཀྱི་རང་བཞིན་ཡིན་པ་ལ་བདག་ཏུ་འཛིན་པའི་ད་ལྟ་མ་རེད་སེམས། ད་ལྟ་འདི་རེད་བ། མི་རྟག་པའི་རང་བཞིན་ཡིན་པ་ལ་རྟག་པར་འཛིན་པའི་བློ། ཆོས་བདག་མེད་ཡིན་པ་ལ་བདག་ཏུ་འཛིན་པའི་བློ། ཕྱིན་ཅི་ལོག་པའི་བློ་བཞི་པོ་གང་ཡིན་པ་དེ་དྲན་པ་ཉེར་བཞག་བཞི་ལ་སྒྲིབ་པའི་སྒྲིབ་བྱེད་རེད་དུ་ཡོད་རེད། དེ་བྱེད་དུས་ཙང་ནས་ཁོང་ཚོ་བཞི་མཉམ་དུ་བརྩིས་ནས་དེ་ལ་དེ་ནི་གཞི་ལ་མི་མཁས་པའི་སྒྲིབ་པ་ཟེར་གྱི་ཡོད་རེད། དེའི་སྒྲིབ་པ་དེ་བཞི་ཡོད་ན་དྲན་པ་ཉེར་བཞག་བཞི་ལ་སྒྲིབ་ཡོང་གི་ཡོད་རེད་དེ། འདི་སོང་སྒྲིབ་པ་དང་། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་ང་ཚོ་ནམ་རྒྱུན་འདི་གསུང་གི་ཡོད་རེད་བ། ག་རེ་ཟེར། གཞུང་སྤྱི་ཡོངས་ཀྱི་ནང་ལ་དྲན་པ་ཉེར་བཞག་བཞི་ཟེར་ཡ་དེ་ད་ཚོགས་ལམ་གྱི་ཉམས་ལེན་རེད་གསུང་གི་ཡོད་རེད་བ། ད་ཡང་ང་རང་ཚོ་དཔེར་ན་ལམ་ལྔ་ལྡན་ཟེར་ཡོང་དུས་ཙང་ནས་ལྔ་ལྡན་གྱི་དེ་ནས་ཅིག་ཐུན་མོང་ཕྱི་ཡི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ་དང་ཁྱད་པར་གྱི་སྔོན་འགྲོ་ལ་སོགས་པ་བཤད་ཡོང་དུས་ཙང་ནས་དངོས་གནས་བྱས་ན་དེ་ཚོ་དྲན་པ་ཉེར་བཞག་གི་ཉམས་ལེན་རེད། དལ་འབྱོར་རྙེད་དཀའ་བ་དེ་ལུས་དྲན་པ་ཉེ་བར་བཞག་པའི་ངོ་བོ་རེད། ཉམས་ལེན་རེད། རེད་བ། དལ་འབྱོར་རྙེད་དཀའ་བ་བསྒོམ་པ་དང་འཆི་བ་མི་རྟག་པ་བསྒོམ་པ་དང་ལས་རྒྱུ་འབྲས་བསྒོམ་པ་དང་འཁོར་བའི་ཉེས་དམིགས་བསྒོམ་པ་བློ་ལྡོག་རྣམ་བཞི་བསྒོམ་ཟེར་གྱི་འདུག་བ། བློ་ལྡོག་རྣམ་བཞི་བསྒོམ་བསྡད་ཡ་ཚང་མ་དེ་དྲན་པ་ཉེར་བཞག་གི་སྒོམ་རེད། དེའི་ནང་ནས་ཡང་ལྷག་པར་དུ་དལ་འབྱོར་རྙེད་དཀའ་བ་དང་དལ་འབྱོར་དེ་ཡང་མི་རྟག་པའི་རང་བཞིན་ཡིན་པ་བསམ་བློ་བཏང་བསྡད་ཡ་དེ་ཚོ་གྲས་མང་ཆེ་བ་དེ་གཙོ་བོ་ག་རེ་ཟེར་ན་ད་ལྟ་འདི་ལུས་དྲན་པ་ཉེ་བར་བཞག་པའི་གི་དེ་ནི་སྒོམ་རེད། ལུས་དྲན་པ་ཉེ་བར་བཞག་པ་ཟེར་ཡོང་དུས་ཙང་ནས་ལུས་དྲན་པ་ཉེར་བཞག་སྒོམ་ཚུལ་དེ་ལ་འདྲ་མི་འདྲ་མང་པོ་འདུག་བ། དཔེར་ན་ཐུན་མོང་གི་དབང་དུ་བྱས་པ་ཡིན་ན། ལུས་དེ་ཚོ་ཚང་མ་དེ་ཅིག་འབྱུང་བཞི་འདུས་པའི་བདག་ཉིད་ཅན་ཡིན་པ་ལ་སོགས་པ་བསམ་བློ་བཏང་ཡ། སྙིང་པོ་མེད་པའི་རང་བཞིན་ཅན་ཡིན་པ་བསམ་བློ་བཏང་ཡ་དེ་འདྲས་བྱས་ནས། དེ་ནི་དེ་ལས་ཕར་སྦྱར་སོང་བ་ཡིན་ན་ལུས་དེ་ཡང་དེ་ནི་པའི་སྟོང་ཉིད་ཀྱི་རང་བཞིན་ཡིན་པ། ལུས་དེ་ཡང་རང་བཞིན་གྱིས་གྲུབ་པ་མེད་པའི་གི་བདག་ཉིད་ཡིན་པ་དེ་འདྲ་ཞིག་ལ་བསམ་བློ་བཏང་ཡོང་དུས་ཙང་ནས་དྲན་པ་ཉེར་བཞག་དེ་དོན་དམ་གྱི་ལྟ་བའི་དབང་དུ་བྱས་པའི་དྲན་པ་ཉེར་བཞག་གཅིག་དང་། ཐ་སྙད་ཀྱི་དེ་ནི་ཅིག་དཔྱོད་པའི་དབང་དུ་བྱས་པའི་དྲན་པ་ཉེར་བཞག་དེ་འདྲ་ཞིག་ནི་དབྱེ་བ་ཕྱེ་རྒྱུ་ཡོད་རེད། དེ་ལ་དྲན་པ་ཉེར་བཞག་ཟེར་ཡ་དེ་ཚོ་ལ། འོ་དེ་བྱེད་དུས་ཙང་ནས་ད་དེ་འདྲའི་གི་དྲན་པ་ཉེ་བར་བཞག་པ་ལ་སོགས་པ་དེ་ཚོ་ལ་སྒྲིབ་བྱེད་ཀྱི་དེ་ནི་སྒྲིབ་པ་གང་ཡིན་པ་དེ། དེ་ནི་གཙོ་བོ་ད་ལྟ་འདི་གཞི་ལ་མི་མཁས་པའི་སྒྲིབ་པ་ཟེར་ལབ་ཡོད་རེད། དེ་དེ་ནི་དྲན་པ་ཉེ་བར་བཞག་པ་ཞིག་ལ་སྒྲིབ་ཡོང་གི་རེད་གསུངས་པ་རེད། དེ་ནི་ལེ་ལོ་རེད། ད་ལེ་ལོ་དེ་གིས་ཡང་དག་པ་སྤོང་བ་རྣམས་ལ་སྒྲིབ་ཡོང་གི་ཡོད་རེད། ད་ལེ་ལོ་དེ་བྱས་ན་ག་དུས་ཡིན་ནའི་ཁོ་རྙོག་དྲ་ཚ་བོ་ཡོད་མཁན་ཅིག་རེད། དེ་ཡིན་དུས་ཁ་སང་གི་སྒྲིབ་པའི་ནང་ལ་ལེ་ལོ་སླེབས་ཡོང་གི་འདུག་བ། དེ་རིང་གི་སྒྲིབ་པའི་ནང་ལ་ལེ་ལོ་སླེབས་ཡོང་གི་འདུག་བ། ད་དེ་ཡིན་དུས་ལེ་ལོ་དེ་ང་ཚོ་མཉམ་དུ་ད་ག་དུས་ཡིན་ན་ཡང་ང་རང་ཚོ་ངོས་བསམ་བཏང་ན་མེད་དུ་མི་རུང་བ་འདྲ་བོ་ཅིག་ཆགས་བསྡད་དུས་ཙང་ནས་ད་ག་དུས་ཡིན་ན་དེ་གསུང་ཡོང་གི་ཡོད་རེད་དེ་ལེ་ལོ། དེ་ཡིན་དུས་ད་ལྟ་འདི་ལེ་ལོ་དེ་གིས་ཡང་དག་པ་སྤོང་བ་བཞི་ལ་སྒྲིབ་ཡོང་གི་ཡོད་རེད། ཡང་དག་སྤོང་བཞི་ཟེར་ན་འདི་ཟེར་གྱི་རེད་བ། སྡིག་པའི་གི་ཆོས་རང་རྒྱུད་ལ་སྐྱེས་པ་དེ་སྤོང་བར་བྱེད་པ། མ་སྐྱེས་པ་ཡིན་ན་ད་དཔེ་ཡག་པོ་རེད། ད་དུང་སྐྱེ་བར་མི་བྱེད་པ། དེ་གཉིས། དགེ་བའི་གི་ཆོས་རྒྱུད་ལ་སྐྱེས་ཡོད་ན་དེ་ཡར་རྒྱས་བཏང་ཡག་མ་སྐྱེས་པ་ཡིན་ན་སྐྱེ་བར་བྱེད་པ། དེ་བཞི་པོ་དེ་ལ་ག་རེ་ཟེར་ཟེར་ན་ཡང་དག་སྤོང་བ་བཞི་ཟེར་གྱི་རེད་ད། དེ་བྱེད་དུས་ད་ལེ་ལོ་ཡོད་ཚར་བ་ཡིན་ན་དེ་དེའི་སྒང་འགྲོ་ཐུབ་མ་རེད། ལེ་ལོ་དེ་གིས་ཡང་དག་སྤོང་བ་བཞི་ལ་སྒྲིབ་ཡོང་གི་རེད་གསུངས་པ་རེད། ལེ་ལོས་ཡང་དག་པ་སྤོང་བ་རྣམས་དང་། དེ་ནས་ད་ལྟ་འདི་གཉིད་ཀྱིས་ཏིང་འཛིན་ཉམས་པ་དང་གསུངས་འདུག་བ། གཉིད་ཀྱིས་ཏིང་འཛིན་ཉམས་པ་དང་ཟེར་དུས་འདུན་པ། བརྩོན་འགྲུས། སེམས་པ། སྤྱོད་པ་རྣམས་ལས་གང་རུང་མ་ཚང་བ། ད་མ་ཚང་བ་གཉིས་ཟེར་ལབ་དགོས་རེད། མ་ཚང་བ་གཉིས་དེ་ག་རེ་ཟེར་ན། ད་ང་ཚོ་ནམ་རྒྱུན་འདི་གཅིག་དེ་རེད་བ། ག་རེ་ཟེར། རྫུ་འཕྲུལ་གྱི་རྐང་པ་བཞི་ཟེར་དུས་ཙང་ནས་འདུན་པའི་རྫུ་འཕྲུལ་གྱི་རྐང་པ། བརྩོན་འགྲུས་ཀྱི་རྫུ་འཕྲུལ་གྱི་རྐང་པ། སེམས་པའི་རྫུ་འཕྲུལ་གྱི་རྐང་པ། སྤྱོད་པའི་རྫུ་འཕྲུལ་གྱི་རྐང་པ་ཟེར་ནས་འདུན་བརྩོན་སེམས་སྤྱོད་བཞི་པོ་དེ་ལ་རྫུ་འཕྲུལ་གྱི་རྐང་པ་བཞི་ཟེར་ཡོད་རེད་བ། འདི་ལ་རྫུ་འཕྲུལ་གྱི་རྐང་པ་བཞི་ཟེར་ག་རེ་བྱས་ལབ་དགོས་རེད་ཟེར་ན། འདི་བཞི་པོ་དེ་རྒྱུད་ལ་ལྡན་བསྡད་པ་ཡིན་ན། དངོས་གནས་རྫུ་འཕྲུལ་སྟོན་ཐུབ་པ་ནང་བཞིན་བྱས་ནས་ལམ་ཐམས་ཅད་ལ་ཅིག་ས་ཆོད་ཆེ་བ་དང་། ལམ་ཐམས་ཅད་ལ་བོགས་ཐོན་ཡག་ག་ཆགས་ཡོང་གི་ཡོད་དུས་ཙང་ནས་ཁོང་ཚོ་ལ་རྫུ་འཕྲུལ་གྱི་རྐང་པ་བཞི་ཟེར་གྱི་རེད། ང་ཚོ་ལ་རྫུ་འཕྲུལ་ཡོད་ན། དེ་ནས་ཅིག་པཱས་དང་ལམ་ཡིག་དེ་ཚོ་གང་ཡང་ཞུ་དགོས་ཡ་ཡོད་མ་རེད་བ། འགྲོ་ཆོག་རེད། སུ་གཅིག་བཀག་ཐུབ་མ་རེད་བ། དེ་ནང་བཞིན་དུ་འདི་བཞི་པོ་དེ་ཡོད་ན་དེ་ནས་ཐར་ལམ་ལ་དཔེ་འཇུག་པ་བདེ་བ་དང་། ཐར་ལམ་བགྲོད་པ་ལ་མྱུར་བ་ལ་སོགས་པ་དེ་འདྲའི་གི་ཁྱད་པར་ཡོང་དུས་ཙང་ནས་ཁོང་ཚོ་ཞིག་ལ་རྫུ་འཕྲུལ་གྱི་རྐང་པ་བཞི་ཟེར་ལབ་རེད། ང་ཚོ་ལ་གལ་སྲིད་རྫུ་འཕྲུལ་རྐང་པ་ཅིག་ཡོད་ན་ད་དེ་ནས་ད་ག་བ་ཡིན་ན་སླེབས་མི་སོང་རེད་བ། འོ་དེ་འདི་ནས་མར་འཛིན་གྲྭ་གྲོལ་ཚར་བ་དང་ལམ་སང་འདི་རྒྱ་གར་རྒྱལ་ཡོངས་ཚང་མ་སྐོར་ར་ཅིག་རྒྱབ་ཐུབ་ཡོད་རེད། ཁོ་རྫུ་འཕྲུལ་གྱི་རྐང་པ་ཅིག་ཡོད་ས་ན། དེ་བྱེད་དུས་ཙང་ནས་འདིའི་དེ་ནས་རྣམ་པ་བཞི་པོ་དེ་ཡོད་སོང་བ་ཡིན་ན་ཐར་ལམ་ལ་ཡ་དེ་ནས་མགྱོགས་པོ་བགྲོད་པ་དེ་ཚོ་གི་དགོས་པ་ཁྱད་པར་ཅན་ཡིན་དུས་ཙང་ནས་ཁོ་ཚོ་ཞིག་ལ་རྫུ་འཕྲུལ་གྱི་རྐང་པ་བཞི་ཟེར་གྱི་རེད། དེ་འདྲའི་གི་རྫུ་འཕྲུལ་རྐང་པ་བཞི་གི་ནང་ནས་གང་རུང་མ་ཚང་བ་དང་གཅིག་ད་འདི་མ་ཚང་བ་གཉིས་ཟེར་ལབ་དགོས་རེད་ད། གང་རུང་མ་ཚང་བ་དང་གཅིག་དེ་ནས་སྤོང་བའི་འདུ་བྱེད་སྒོམ་པ་མ་ཚང་བ། ད་སྤོང་བའི་འདུ་བྱེད་སྒོམ་པ་མ་ཚང་བ་ཟེར་དུས་ཙང་ནས་ང་ཚོ་ད་ལྟ་འདི་ཉོན་མོངས་དང་རྣམ་རྟོག་སྤོང་བར་བྱེད་པ་ལ། དེ་ནས་ད་ལྟ་འདི་ལམ་ཞི་གནས་སྒོམ་པ་དང་། དེ་འདྲ་ཡོང་གི་རེད་བ། ཞི་གནས་སྒོམ་པ་དེ་ལ་ཡང་ད་དུང་འདི་ཡོང་གི་འདུག་བ། དཔེར་ན་ཆགས་པ་ཡོད་པའི་གང་ཟག་ཆགས་ཅན་གྱི་གང་ཟག་འདྲ་བོ་ཅིག་ཡིན་ན་མི་སྡུག་པ་སྒོམ་པ། དེ་ནས་རྣམ་རྟོག་ཤས་ཆེ་བའི་གང་ཟག་འདྲ་ཅིག་ཡིན་ན། དེ་ནས་དབུགས་འབྱུང་རྔུབ་ལ་སོགས་པ་སྒོམ་པ། ད་དེ་ཚོ་སྒོམ་པ་དེ་ལ་སྤོང་བའི་འདུ་བྱེད་སྒོམ་པ་ཟེར་གྱི་རེད་བ། དེ་ཚོ་མ་ཚང་བ། སྤོང་བའི་འདུ་བྱེད་སྒོམ་པ་མ་ཚང་བ། འོ་དེ་འདྲ་བྱས་ཡོང་དུས་ཙང་ནས། ད་དེ་ཚོ་ལ་དེ་ནས་སྒྲིབ་ཡོང་གི་ཡོད་རེད། དེ་ཡིན་དུས་མ་ཚང་བ་གཉིས་ཟེར་ཡ་དེ་རེད། དེ་ནས་ཡང་ད་ལྟ་འདི་མ་ཚང་བ་གཉིས་ཟེར་ཡ་འདི་གི་ཕྱོགས་གཅིག་ནས་འདི་གསུངས་འདུག་བ། གཅིག་དེ་ད་ལྟ་འདི་སེམས་རྣམ་གཡེང་ཤུགས་ཆེན་པོ་ཡོད་པ། ད་ལྟ་འདི་ནས་འདི་གསུངས་ལ་སྤོང་བའི་འདུ་བྱེད་སྒོམ་པ་མ་ཚང་བ་ཟེར་དུས་སེམས་སྤོང་བའི་འདུ་བྱེད་དེ་འདྲ་ཅིག་སྒོམ་དགོས་ཀྱི་ཡོད་ན། ང་ཚོ་འདི་སང་ཉིན་འོག་ནས་གཅིག་བྱས་ན་སླེབས་ཡོང་། སྒྲིབ་པ་རྣམ་པ་ལྔ་ཟེར་ཡ་ཅིག་ཡོད་བ། སྙོམས་འཇུག་གི་སྒྲིབ་པ་རྣམ་པ་ལྔ། སྤྱིར་བཏང་དངོས་གནས་བྱས་ན་བདུན་ཡོད་རེད་བ། ཡིན་ན་བཤད་ཡ་ལྔ་བཤད་ཡོང་གི་ཡོད་བ། ཆོས་ཀྱི་འདོད་དང་འདུན་ལ་ཐེ་ཚོམ་དང་། གཉིད་དང་དགོན་སྤྱོད་ཟེར་ཡ་ད་དེ་འདྲ་བྱས་ནས་བརྩིགས་ཡོད་བ། བཤེས་སྤྲིང་ནས་ཅིག་གསུངས་ཡོད་བ། རྒྱལ་པོ་ཁྱོད་རང་། དེ་ནས་པའི་འདོད་ཡོན་གྱི་ཆོས་ལ་ཆགས་ཤིང་ཞེན་པ། ཁོང་ཁྲོ་བ། དེ་ནས་ད་ལྟ་འདི། ཁོང་ཁྲོ་བ་རྣམ་འཚེ་རྣམ་པར་འཚེ་བའམ་ཁོང་ཁྲོ་དེ་འདྲ་གཉིས། དེའི་ཐོག་ལ་རྒོད་པ་དང་འགྱོད་པ། གཉིད་དང་རྨུགས་པ། དེ་ནས་ཐེ་ཚོམ། ད་དེ་འདྲ་བྱས་ནས་ཕར་ཚུར་བདུན་འགྲོ་གི་འདུག་བ། དེ་བདུན་ཡོད་དུས་ཙང་ནས་དེ་བདུན་དེ། དེ་ནས་རྨུགས་པ་དང་གཉིད་གཉིས་མཉམ་དུ་བརྩི་ཡོང་གི་ཡོད་བ། རྨུགས་གཉིད་གཉིས་པོ་དེ་བྱེད་ལས་གཅིག་པ་རེད། ཁ་སང་ང་ཚོ་མཛོད་ནང་སླེབས་སོང་ཨ། ཨོ་ཡ། དྲན་གྱི་འདུག་མཛོད་རྣམ་པ། ཁ་སང་རང་སླེབས་རེད། དེ་ཡིན་དུས་ཙང་ནས་གཉིད་རྨུགས་གཉིས་དེ་མཉམ་དུ་བརྩི་རེད། ག་ཟེར་ན་གཉེན་པོ་གཅིག་པ་ཡིན་པའི་ཕྱིར། རྒྱུ་གཅིག་པ་ཡིན་པའི་ཕྱིར། ཤེས་རོ། ཨོ་ཡ། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་དགོས་པ་དང་བརྗོད་པ་གཉིས་པོ་དེ་མཉམ་དུ་བརྩི་རེད། དགོས་བརྗོད་གཉིས་པོ་དེ་ཡང་རྒྱུ་གཅིག་པ་རེད། བྱེད་ལས་གཅིག་པ་རེད། གཉེན་པོ་གཅིག་པ་རེད། དེ་བྱེད་དུས་ཙང་ནས་རྫས་ཁ་ཁ་རེད་དེ། ཡིན་ན་དགོས་བརྗོད་གཉིས་པོ་དེ་མཉམ་དུ་བརྩི། གཉིད་དང་རྨུགས་པ་གཉིས་པོ་མཉམ་དུ་བརྩི་ཡོང་དུས་ཙང་སྒྲིབ་པ་ལྔ་ཡོད་རེད་བ། ད་དེ་འདྲའི་གི་སྒྲིབ་པ་ལྔ་པོ་གང་རུང་ཡོད་པ་ཡིན་ན་སྤོང་བའི་འདུ་བྱེད་མ་ཚང་བ་ཟེར་ཏེ་ཆགས་ཡོང་གི་ཡོད། སྤོང་བའི་འདུ་བྱེད་དགུ་པོ་མ་ཚང་བ། འོ་ད་དེ་ཡིན་དུས་མ་ཚང་བ་གཉིས་ཆགས་སོང་དེ་ན། འདུན་པ་བརྩོན་འགྲུས་སེམས་པ་སྤྱོད་པ་བཞི་གི་ནང་ནས་གང་རུང་མ་ཚང་བ་གཅིག་དང་། སྤོང་བའི་འདུ་བྱེད་སྒོམ་ཡང་མ་ཚང་བ། འོ་ད་དེ་འདྲའི་གི་མ་ཚང་བ་གཉིས་པོ་དེ་གི་ཏིང་ངེ་འཛིན་ཉམས་ཡོང་གི་ཡོད་རེད། ཏིང་ངེ་འཛིན་ཉམས་ཡོང་དུས་ཙང་ནས་རྫུ་འཕྲུལ་གྱི་རྐང་པ་ལ་སྒྲིབ་ཡོང་གི་ཡོད་རེད། དེ་འདྲ་རྫུ་འཕྲུལ་གྱི་རྐང་པ་སྒྲིབ་མཁན་དེ་ལ་མ་ཚང་བ་རྣམ་པ་གཉིས་པོ་དེ་གིས་ཟེར་ཡོད་རེད། དེ་ནས་དེའི་འོག་དེ་ནས་མི་བསྐྱོད་པའི་དབང་པོ་ལ་སྒྲིབ་པ་དང་། མི་བསྐྱོད་པའི་དབང་པོ་ལ་སྒྲིབ་པ་དང་གསུངས་དུས་ཙང་ནས་ཐར་པའི་ཆ་དང་མཐུན་པ་རྣམས་རྒྱུད་ལ་མི་སྐྱེ་བ། ཐར་པ་ཆ་མཐུན་རྣམས་རྒྱུད་ལ་མི་སྐྱེ་བ་གསུངས་དུས་ཙང་ནས་སྤྱིར་བཏང་དེ་ནས་ད་ལྟ་འདི་ད། ཐར་པ་ཆ་དང་མཐུན་པ་དང་། བསོད་ནམས་ཆ་དང་མཐུན་པ་དང་། ངེས་འབྱེད་ཆ་དང་མཐུན་པ་ཟེར་ནས་ཆ་མཐུན་སྤྱིར་བཏང་ནམ་རྒྱུན་གསུམ་བཤད་ཡོང་གི་ཡོད་རེད། ད་ལྟ་བསོད་ནམས་ཆ་དང་མཐུན་པ་ཟེར་ཡོང་དུས་ཙང་ནས་བསོད་ནམས་ཟེར་ཡ་དེ་གཙོ་བོ་ལྷ་དང་མིའི་གི་བདེ་འབྲས་ལ་གོ་དགོས་རེད། ལྷ་མིའི་གི་བདེ་འབྲས། ལྷ་མིའི་གི་བདེ་འབྲས་དེ་འདྲས་ཅིག་ཐོབ་པར་བྱ་བའི་ཆེད་དུ་དགེ་རྩ་བསགས་པ་དེ་ལ། དམིགས་ཡུལ་དེ་འདྲས་ཅིག་ལ་དམིགས་ནས་དགེ་རྩ་བསགས་པ་དེ་ལ་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར་གྱི་རེད། དེ་ནས་དམིགས་ཡུལ་དེ་ཐར་པ་ཅིག་ལ་དམིགས་སུ་བཀར་ནས་ཐར་པ་དམིགས་ཡུལ་དུ་བཟུང་ནས་དགེ་བ་བསགས་ཡོང་བ་དེ་ལ་ཐར་པ་ཆ་མཐུན་གྱི་དགེ་བ་ཟེར་གྱི་རེད། དེ་ནས་སྦྱོར་ལམ་གྱི་དགེ་བ་དེ་ཚོ་ལ་ངེས་འབྱེད་ཆ་མཐུན་ཟེར་གྱི་རེད། ཁ་སང་མཐོང་ལམ་དང་དམིགས་རྣམ་གཅིག་པ་ཡིན་པའི་ཕྱིར་རོ། ཁ་སང་ཡང་མཛོད་ནང་སླེབས་སོང་དྲན་གྱི་འདུག་འོ་ཡ། དེ་བྱེད་དུས་ཙང་ནས། ཐར་པ་ད་ལྟ་འདི་ངེས་འབྱེད་ཆ་མཐུན་ཟེར་དུས་ངེས་འབྱེད་ཟེར་ཡ་དེ་མཐོང་ལམ་ལ་གོ་དགོས་རེད། མཐོང་ལམ་དེ་དང་དམིགས་རྣམ་བདེན་བཞི་གི་དམིགས་རྣམ་བྱེད་མཁན་ཡིན་པ་གཅིག་མཚུངས་ཡིན་དུས་ཙང་ནས་སྦྱོར་ལམ་བཞི་པོ་དེ་ལ་ངེས་འབྱེད་ཆ་མཐུན་ཟེར་གྱི་ཡོད་རེད་བ། འོ་དེ་བྱེད་དུས་ད་ཐ་ན་འདི་ནས་ཆ་མཐུན་ཐར་པ་ཆ་མཐུན་ཟེར་ཡ་དེ་བཤད་ཡོང་གི་ཡོད། ཐར་པ་ཆ་མཐུན་གྱི་རྩ་བ་དེ་ག་ཟེར་ན་དད་པ་རེད། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུའི་དངོས་པོ་མི་འབྱུང་ཞིང་གསུངས་འདུག་བ། དེ་ཡིན་དུས་དངོས་གནས་ཐར་ལམ་གྱི་རྩ་བ་ངོ་མ་དེ་དད་པ་རེད། འོ་དེ་ཡིན་དུས་ད་དད་པ་ལ་སོགས་པ་དེ་འདྲའི་རང་རྒྱུད་ལ་མི་སྐྱེ་བ་ཡིན་ན་དེ་གིས་ག་རེ་སྒྲིབ་ཡོང་གི་རེད་ཟེར་ན་དབང་པོ་ལྔ་པོ་དེ་ལ་སྒྲིབ་ཡོང་གི་རེད། ཐར་པའི་ཆ་དང་མཐུན་པ་རྣམས་མི་སྐྱེ་བས་ན་དབང་པོ་རྣམས་ལ་སྒྲིབ་པ་དང་། དེ་ནས་དབང་པོ་དེ་དག་ཉམ་ཆུང་བ། ད་གལ་སྲིད་ཅིག་དབང་པོ་རྣམ་པ་ལྔ་ཙམ་རྒྱུད་ལ་ཡོད་པ་ཡིན་ན་ཡང་དེའི་ཐོག་ལ་ཤུགས་འདྲ་ཞེ་དྲག་མ་བརྒྱབ་ནས། ད་ཕལ་ཆེར་ང་འགྲིག་སོང་། དབང་པོ་ལྔ་ནི་འོ་ཙམ་ཡོད། ད་དེ་ཡིན་དུས་འགྲིག་འགྲོ་གི་རེད་བསམ་ཁོ་དེ་འདྲའི་ཅིག་ལྷོད་ལྷོད་འགྲོ་ཞིག་བསྡད་བཞག་པ་ཡིན་ན། དེ་ནི་སྟོབས་ཀྱི་རྒྱུད་ལ་སྐྱེ་གི་མ་རེད། སྟོབས་ལྔ་ལ་དེ་ནི་སྒྲིབ་ཡོང་གི་རེད། ཉམ་ཆུང་བའི་སྟོབས་རྣམས་ལ་སྒྲིབ་པ་དང་། དང་པོ་གཏན་ནས་མེད་པ་ཡིན་ན་དབང་པོ་ལྔ་ལ་སྒྲིབ་ཡོང་གི་རེད། ཏོག་ཙམ་ཡོད་པ་ཡིན་ན་ཉམ་ཆུང་ཆུང་སྟོབས་ཆུང་ཆུང་འགྲོ་གི་ཅིག་མ་གཏོགས་མེད་སོང་བ་ཡིན་ན་སྟོབས་ལྔ་ལ་སྒྲིབ་ཡོང་གི་རེད། དེ་འདྲ་ཡིན་དུས་ཉམ་ཆུང་བའི་སྟོབས་ལྔ་ལ་སྒྲིབ་པ་དང་། དེ་ནས་ལྟ་བའི་གི་སྐྱོན་ཆགས་པའི་བྱང་ཆུབ་ཡན་ལག་རྣམས་ལ་སྒྲིབ་པ་དང་གསུངས་པ། ད་ལྟ་བའི་གི་སྐྱོན་ཆགས་པ་ཟེར་ཡ་དེ། ཕུང་པོ་འཇིག་པའི་ཚུལ་ལ་བདག་ཏུ་ལྟ་བའི་གཞན་དབང་དུ་གྱུར་པ། ལོག་ལྟའི་གི་གཞན་དབང་དུ་གྱུར་པ། ང་རྒྱལ་གྱི་གཞན་དབང་དུ་གྱུར་པ། ད་དེ་ཚོའི་གྲས་འདྲ་ཅིག་ཡིན་སོང་བ་ཡིན་ན། ལྟ་བ་ཟེར་ཡ་ཅིག་ལྟ་བའི་སྐྱོན་ཆགས་པ་ཟེར་དུས་ལྟ་བ་ལྔ་པོ་གང་རུང་གི་སྐྱོན་ཆགས་བསྡད་པ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གྱི་སྐྱོན་ཆགས་བསྡད་པ། འཇིག་ལྟ་གི་སྐྱོན་ཆགས་བསྡད་པ། དཔེར་ན་བདག་འཛིན་ཤུགས་ཆེན་པོ་འཇིག་ཚོགས་ལ་ལྟ་བའི་ལྟ་བ་ཤུགས་དྲག་པོ་ཅིག་ཡོད་པ་ཡིན་ན་དེ་གིས་ག་རེ་ཟེར་ན་བྱང་ཆུབ་ཡན་ལག་ལ་སྒྲིབ་ཡོང་གི་རེད། ལྟ་བའི་སྐྱོན་ཆགས་པའི་བྱང་ཆུབ་ཀྱི་ཡན་ལག་རྣམས་ལ་སྒྲིབ་པ་དང་། དེ་ནས་གནས་ངན་ལེན་གྱི་སྐྱོན་ཆགས་སོང་། ད་གནས་ངན་ལེན་དེ་ཡང་ཁ་སང་གོང་དུ་ཡང་གཅིག་སླེབས་སོང་། ལྷན་སྐྱེས་ཀྱི་གནས་ངན་ལེན་ཅིག་ཡོད་པ་ང་ཚོ། ད་རང་བཞིན་གྱི་ཁོ་ཅིག་མི་དགེ་བ་དང་མ་རབས་དང་མི་མཐུན་པའི་ཕྱོགས་ལ་ངམ་ངམ་ཤུགས་ཤུགས་ཀྱིས་ཞུགས་བསྡད་ཡ་འདྲ་བོ་ཅིག་དེ་འདྲའི་གི་གནས་ངན་ལེན། ད་དེ་ལ་ལུས་ཀྱི་གནས་ངན་ལེན། ངག་གི་གནས་ངན་ལེན། ཡིད་ཀྱི་གནས་ངན་ལེན་ཟེར་ཡོད་པ། ལུས་ཀྱི་གནས་ངན་ལེན་ཟེར་དུས་ཙ་ནས་ང་ཚོ་ནམ་རྒྱུན་བག་མེད་ཀྱི་གཞན་དབང་དུ་གྱུར་ནས་འཕག་འཚག་བརྒྱབ་བསྡད་ཡ་དེ་ཚོ་རེད། རེད་བ། ཅིག་མཆོང་མ་དགོས་ན་མཆོང་བསྡད་ཡ་དེ་འདྲས། མཚམས་མཚམས་ང་ཚོ་ཧོབ་ཏེ་ཁ་ལ་འདི་ཕྱི་ལོགས་ཐོན་པ་མ་ཐོན་ན་སྐད་འདྲ་བོ་ཤུགས་ཆེན་པོ་བརྒྱབ་ཡོང་གི་འདུག་བ། ཅིག་དཔེ་ན་ཟུག་ཤུགས་ཆེན་པོ་ཡོད་པ་ནང་བཞིན་ཨ་འདྲ་བོ་ལབ་ཀྱི་འདུག་བ་ཁ་ཤས། དེ་དུས་དེ་ངག་གི་གནས་ངན་ལེན་ཆགས་ཡོང་གི། དེ་དང་མཉམ་དུ་གཟུགས་པོ་འཕག་འཚག་བརྒྱབ་ཡོད་ན་ལུས་ཀྱི་གནས་ངན་ལེན་རེད་དེ། རེད་བ། དེ་རང་བཞིན་གྱིས་སླེབས་འདུག་བ། འོ་དེ་ཡིན་དུས་ད་དེ་འདྲའི་གི་སྒོ་གསུམ་གྱི་གནས་ངན་ལེན་ཅིག་ཡོད་སོང་བ་ཡིན་ན་དེ་གི་དེ་ནི་འཕགས་ལམ་ཡན་ལག་བརྒྱད་དེ་དེ་ནི་རྒྱུད་ལ་སྐྱེ་ཡ་ལ་ད་འགལ་རྐྱེན་བྱེད་ཡོང་གི་རེད། དཔེར་ན་ལུས་ཀྱི་གནས་ངན་ལེན་གྱི་ད་ལྟ་འདི་ཡང་དག་པའི་གི་ལྟ་བ། ཡང་དག་པའི་གི་ངག་ཡང་དཔེར་ན་ད་ལྟ་འདི་ངག་གི་གནས་ངན་ལེན་དེ་གི་ཡང་དག་པའི་ངག་ལ་བར་ཆད་བྱེད་ཡོང་གི་རེད་བ། དེ་ནས་དེ་བཞིན་དུ་ལུས་ཀྱི་གནས་ངན་ལེན་དེ་གི་ཡང་དག་པའི་འཚོ་བ་ལ་སོགས་པ་ལྟ་བུ་ཡང་དག་པའི་ལས་ཀྱི་མཐའ་ལ་སོགས་པ་དེ་ཚོ་ལ་བར་ཆད་བྱེད་ཡོང་གི་རེད། དེ་བྱས་ཙང་དེ་ད་ལྟ་འདི་གནས་ངན་ལེན་དེ་ཚོ་གྲས་དེ་གི་དེ་ད་ལྟ་འདི་འཕགས་ལམ་ཡན་ལག་བརྒྱད་ལ་སྒྲིབ་ཡོང་གི་ཡོད་རེད། འོ་ད་དེ་ཚོ་དེ་དེ་ནས་ད་ལྟ་འདི་བྱང་ཆུབ་ཕྱོགས་ཀྱི་ཆོས་37གྱི་འགལ་ཟླ་ཉིད་དུ་གྱུར་པའི་དེ་ནི་སྒྲིབ་པ་དེ་ཚོ་ཡིན་གསུངས་པ་རེད། སྒྲིབ་པ་ཡིན་ནོ། འོ་དེ་ནས་བཞག་ན།